guys, ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་རེ་ག་ན་ཡིན་ན་བ་རེད་ཞེ་ན། ཨ་ནི་ད་རིང་གཟའ་ཉི་མ་ཡིན་ཙང་ཨ་ནི་ནམ་རྒྱུན་དུ་ང་ཚོ་གཟའ་ཉི་མ་ལ་ཨ་ནི་ག་ལ་ཀུ་སང་ཕར་མོལ་ལ་ཁྲིད་བྱེད་ཀྱི་ཡ་ཡ་ཕ་གི་ལ་རྩེད་མོ་རྩེ་ཡིན་ད། ཧྥང་ཀི་ཨའི་སི་ལན་ལ། འོ་དེ་ལ་རྩེད་མོ་རྩེ་འགྲོ་ཁྲིད། ཨ་ནི་ཁོ་རང་དུས་ཚོད་རུ་སྐྱེལ། ཨ་ནི་ཅ་ལག་དགོས་ཡ་འགྲོ་ཉོས། ཁོ་ཡང་འདོད་པ་དཔེ་ཆེན་པོ་ཡོད་རེད་ཡ། ཁ་ཅིག་ན་ན། གཟའ་ཉི་མ་འདུག་ཆགས་འདུག་ཁོང་ཚོ་གུང་སེང་ཡིན་མིན་ཧ་གོ་དང་སྤུ་གུ་དེ་ཚོ་དཔེ་སྤྱང་པོ་འདུག་གཟའ་ཉི་མ་གུང་སེང་ཡིན་མིན་ཧ་གོ་དང་ཨ་ནི་གཟའ་ཉི་མ་ཕྱི་པོ་ཉལ་ར་ཕྱི་པོ་ཞེ་དྲག་ཉལ་མ་ཁ་ཡིན་ན་ན་ཁོང་ཚོའི་སློབ་གྲྭ་ནམ་རྒྱུན་དུ་ཞོགས་ཀས་ཆུ་ཚོད་7་དང་ཕྱེད་ཀ་ལ་ཡིན་དུས་ཨ་ནི་ཆུ་ཚོད་6་དང་ཕྱེད་ཀ་ལ་ཁོ་ལངས་གི་མཚམས་མཚམས་6་པ་6་ཕྱེད་ཀ་ཁོ་ལངས་གི་རེད་ཡ། ཨ་ནི་གཟའ་ཟླ་བ་ནས་བཞིན་གཟའ་སྤེན་པ་བར་དུ་6་པ་ནས་6་ཕྱེད་ཀ་ལངས་ལངས་ལངས་ཨ་ནི་གཟའ་ཉི་མ་ལ་ཧེ་བིཊ་འགྲོ་ཆགས་ཡོད་དོ་ཡ། གོམས་གཤིས་འགྲོ་ཐེ་ཡོད་དོ། གཟའ་ཉི་མ་ལ་ཁོ་སྔ་པོ་ལངས་གི་རེད་ཡ། ལངས་བྱས་ཨ་ལམ་སང་ཡིན་ནས་མ་མ་ལ་ཨ་ལ་ར་གེམ་གེམ་ལ་མོལ་ལ་འགྲོ་དགོས་ཡོད་ལབ་གོ། མོལ་ལ་འགྲོ་ལས་སླ་པོ་མ་གདའ་བ། དེང་སང་སྤུ་གུ་དཔེ་འགྲོ་སོང་ཆེན་པོ་དང་། མོལ་ལ་ཁྲིད་ར་ཌའི་རེག་དང་པོ་ཡར་འགྲོ་ཁ་ཐུག་གོ་ར་ཡའི་སྒང་ལ་རྩེད་མོ་རྩེ་ས་ཡོད་རེད་སྤུ་གུ་བ་ཅིག་འོ་དེ་ལ་འགྲོ་གི་རེད། ཨ་ནི་འདི་རྗེས་ནས་ངས་གདོང་པ་དང་མགོ་མ་བཏང་ལོ། ཚོ་རེར་དང་ནང་ད་ལ་ཁྲུས་དང་དེ་རྒྱག་རྒྱུ་ཡིན་པ། ཞོགས་ཀས་ནང་གྲ་སྒྲིག་འགྲོ་བྱེད་ཨ་ནི་ཁོ་ལ་འདི་འགྲོ་བྱེད་ཨ་ནི་ཁྲུས་བརྒྱབ་ཨ་ནི་མར་ཐོན་འགྲོ་ཟེར་ཨ་ནི་འདི་པ་ངས་བརྙན་ཐུང་ཅིག་བཟོས་བཞག་ཡིན་པ། ཨོ་ཁེ། ཨ་ནི་ད་ག་ནས་སོ། འདི་རྗེས་ནས་ཨ་ནི་ང་ཚོ་ཁ་ས་ཕ་སི་མོལ་སླེབས་པ་དང་ཁོ་རང་ཡ་གང་གང་རྩེད་མོ་རྩེ་བྱེད་འོ་དེ་ལ་ཁྲིད་རེད། འོ་དེ་རྩེད་མོ་རྩེ་ས་ཡི་རྗེས་ནས་མར་སླེབས་ནས་སི་ཊོར་99་ནས་ཁོ་རང་རྩེད་མོ་རྩེ་ཁ་ཤས་ཤིག་ཉོས་རེད་ཡ། ག་རི་དང་ཨེ་ནི་མང་པོ་ཞིག་ཉོས་རེད། ཨ་ནི་འདི་རྗེས་ནས་མར་སླེབས་ནས་KFC་ཟ་གི་རེད། KFC་ཚར་བ་དང་ཨ་ནི་མར་བབས་པ་དང་འདི་དང་ག་མི་བེར་རེད། རྣམ་པ་ཚོ་མཁྱེན་གྱི་ཡོད་ཀྱི་རེད། ག་མི་བེར་ཉོ་དགོས་ཡོད་ལེ། ག་མི་བེར་ཉོ་བ་དང་དེ་ནས་མར་སླེབས་པ་དང་ཊེན་བཏང་བཅུག་ཝང་ཝང་ལ་ཊེན་བཏང་ས་དང་འོ་དེ་ཊེན་ཁོ་རང་གཉིས་གསུམ་བཏང་གི་རེད། དེ་ནས་ཨ་ནི་ཁོ་གཞི་ནས་འདོད་པ་ཁེངས། ཡང་མཚམས་མཚམས་ནས་ཡང་ཕྱི་ལོགས་འགྲོ་ནས་ག་རི་བཏང་གི་རེད་ཡ། ག་རི་བཏང་ཨ་ནི་གཞི་ནས་འདོད་པ་ཁེངས་ནང་ལོག་འགྲོ་ཡ་རེད། དེ་འདྲ་ཡིན་དུས་ཨ་ནི་ད་རིང་ཡ་དུས་ཚོད་ཞོགས་ཀས་ནས་འདི་ད་ཁ་སང་ནས་ཨེ་འགྲོ་བྱེད་དེ་དུས་ཚོད་འཕྲོ་བརླག་འགྲོ་མཐོང་གི་འདུག་ར། ཨ་ནི་ད་རིང་ཡིན་དུས་དུས་ཚོད་འཕྲོ་བརླག་མ་བཏང་བ་བྱས་ཨ་ནི་ད་རིང་ང་རང་བསམ་ཚུལ་ལ་ག་བསམ་སོང་ལབ་ན། ཨ་ནི་ནམ་རྒྱུན་དུ་ཁོ་དེ་ཚོ་བྱས་ད་བྱེད་དགོས་ར། ཡིན་ནའི་འདི་ད་རིང་ང་རང་དང་མཉམ་དུ་བསྡད་ནས་ཨ་ནི་ཁོ་ལ་འདི་བྱེད་བཅུག་ན་བསམ་སོང་། ཨ་ནི་དེ་འདྲའི་ག་ལ་བརྙན་ཐུང་ཅིག་བཟོ་དགོས་བསམ་སོང་། ཨ་རྣམ་པ་ཚོ་ལ་ང་ད་རིང་བརྙན་ཐུང་འདི་ད། དོན་དག་གཙོ་བོ་དེ་ག་རེ་ཡིན་ལབ་ན། རྣམ་པ་ཚོ་ད་མང་ཆེ་སྤུ་གུ་ད་ཡོད་ཀྱི་རེད། སུ་ཡིན་ན་སོ་སོ་སྤུ་གུ་ལ་དགའ་བོ་ཡོད་རེད་ཡ། སྤུ་གུ་ག་རེ་དགའ་བ་དེ་ཉོ་ཡ་འགྲོ་བྱེད་རེད་ཡ། ད་ང་རོ་ཞེ་ན། ང་ད་ལྟ་སྤུ་གུ་དང་པོ་ར། སྤུ་གུ་དང་པོ་ཡིན་ན་ཁོ་ག་རེ་དགོས་ལབ་ན་ཉོ་གི་ཡ། ཁོ་རང་མང་ཆེ་སྔོན་མ་ཡིན་ན་རྩེད་མོ་རྩེ་ས་གེམ་ཁ་ཅིག་དེ་བ་ཁྲིད་བྱས་ཨ་ནི། གིཕ་ཤོབ་དེ་བ་ལ་མོ་ཊ་དང་ཨེ་འདྲ་མང་པོ་དཔེ་ཉོས་ར། མོ་ཊ་དང་ཨེ་འདྲ་དགའ་བོ་དཔེ་ཨེ་ཝེན་ཅར་དང་མོ་ཊ་དང་ཨེ་འདྲ་ནང་ལ་མོ་ཊ་དང་དེ་ཚོ་ཁེངས་བསྡད་ཡོད་ར་ཡ། དེ་ངས་ལ་གཅིག་གཡུག་ཚར་ར། ད་ད་ལྟ་ཡང་མང་པོ་ཤར་ཞིང་ཡང་འདི་ཚང་མ་རུག་རུག་བྱས་ཡང་གཅིག་གཡུག་ཡ་འགྲོ་བྱེད་ཡིན་པ། ཨ་ནི་འདི་ཨ་ནི་ཀི་མ་སི་ན་ང་བསམ་བློ་འཁོར་ས་ད་མོ་ཊ་དང་ཨེ་འདྲ་ཉོས་ན་ད་ཆོ་མི་འདུག་བསམ། ག་ཡིན་ན་མོ་ཊ་དང་ཁོ་ཚོ་འདོད་པ་ཁེངས་ན་ཨ་ནི་ཡང་དེ་ཚོ་བོད་ཞིག་མི་འདུག་ཨ་ནི་འདི་མང་ཤོས་ད་ཧབ་ཏ་གཅིག་ཁོ་ཚོ་རྩེད་མོ་རྩེ་ཡི་འདུག་དང་ཤོས་ཉོ་བ་ད་དཔེ་འདི་ཡོད་ད་དགའ་བོ་ཡོད། ད་རིང་ཉོས་ཡིན་ན་ད་རིང་ད་འདི་ཉལ་ས་ན་ཁྱེད་ནི་ཧ་འོ་ཡ། ཉལ་ས་ནང་ལ་མཉམ་དུ་རུམ་སང་ཉིན་ཞོགས་ཀས་ཡར་ལངས་པ་དང་མོ་ཊ་འཚོལ་འགྲོ་ཨེ་འགྲོ་ཞེ་ཡ། ཨ་ནི་འདི་རྗེས་ནས་ཨ་ནི་ཉི་མ་གཉིས་སུ་ཨ་ནི་ཁོ་ཚོ་དུས་ཚོད་འདོད་པ་ཁེངས་ས་ད་དུས་ཚོད་ཡོད་རེད་ད་འདི། ཨ་ནི་གཞན་པ་ལ་འདོད་པ་ལས་ཤིག་ད་འོ་འདི་བྱས་ཨ་ང་མོ་ཊ་མང་པོ་ཉོས་ཆོ་མེད་ཀྱི་རུ་མཐོང་ས་ད། ཁ་སང་ཀི་མ་དེ་ཨ་ངས་ཁོ་ལ་ཨེག་ཊི་བི་ཊི་ག་ཅིག་ག་ལོ་ཅ་ལག་དང་ཡིན་ན་མཉམ་དུ་ཁོ་རང་ལ་ཀླད་པ་བི་ཡར་རྒྱས་འགྲོ་ཡ་བྱས། ཨ་ནི་ག་ལོ་ད་བོད་སྐད་ཐོག་ཞུ་བར་ཞུ་ན་ཨ་ནི་ང་བོད་སྐད་སྤྱིར་བཏང་ཡག་པོ་ཞེ་དྲག་མེད་ར། ཡིན་ནའི་བོད་སྐད་ཐོག་ཞུ་བར་ཞུ་ན་སློབ་སྦྱོང་ཆེད་དུ་ད་ཏིས་ཨེ་འདྲའི་ག་ལ་ཏི་ཞིག་ཉོས་ཡིན་པ། ཉིད་ཀྱི་དཔེ་བཞག་ན་བློག་འགྲོ་དང་ཨ་ནི་དེབ་ཆས་ཁ་ཤས་བྱས། ཨ་ནི་ཚོན་ཁྲ་ཧ་གོ་ཡ་དང་བཟོ་ལྟ་ཧ་གོ་ཡ་དང་ཤེབ་ཧ་གོ་ཡ་དང་ཨ་ནི་པེ་སི་མོ་ནས་ཁ་སང་འདི་ལ་ལེ་ཊེསི་ཊི་ལ་འདི་ངས་ཀ་ལར་ཁ་ཤས་གཅིག་ཉོས། ཀ་ལར་དང་ཝའི་བླན་ཊི་འོ་དེ་ཉོས་ཡིན་པ། ཨ་ནི་འདི་ཚོ་ད་རིང་བྱེད་ཡ་བྱེད་དགོས་བསམ་སོང་། ཨ་ནི་འདི་ནས་ག་རྣམ་པ་ཚོ་ཨ་ནི་སྟོན་གྱི་སྟོན་གྱི་བྱེད་དགོས། ཨ་ནི་འདི་ཚར་ནས་ཨ་ནི་ང་ཚོ་ཁོ་ལ་ད་སྤུ་གུ་ལ་ག་དུས་ཡིན་ན་མིན་ན་ཨེ་འདྲ་བྱེད་དགོས་དོ། ཁྱོད་རང་འདི་ཡག་པོ་བྱེད་ན་འདི་རྗེས་ནས་ཨ་ནི་ང་ཚོ་གེམ་རྩེ་ག་ཁྲིད་དགོས། དཔེ་བཞག་ན་ཁོ་རོ་ཞེ་ན་གེམ་ལ་དགའ་པོ་ཡོད་རེད། ཨ་ངས་ཁོ་ད་ལྟ་ག་ཡིན་ལབ་ན་ག་ལ་ཡིན་ལབ་ན་ཁྱོད་རང་འདི་ཚང་མ་ཡག་པོ་བྱེད་ན་ཨ་ནི་མ་མ་གིས་གེམ་རྩེ་ག་ཁྲིད་དགོས་ལབ་པ། ཨ་ནི་ཁོ་ཡིས་ཨོ་ཁེ་ལབ་སོང་ཡ། ཁོ་འགོ་ཚུགས་རེད་ད། འོ་དེ་ད་ཁོ་འདི་གཞི་བཟུང་བྱས་ནས་བྱེད་ཡ་རེད། ཨ་ནི་རྣམ་པ་ཚོ་འདི་ག་ལ་སྟོན་གྱི་སྟོན་གྱི་བྱེད་དགོས། ལགས་སོ། ཨ་ནི་དང་པོ་དེ་ད་དེ་ང་ཚོ་འདི་བྱེད་ཡ་བྱེད་ཡིན་པ། འདི་རྗེས་ནས་ཨ་ནི་ཨེ་འདི་རུ་བྱས་ཅིང་། འདི་ད་འདི་ནང་ལ་འདི་ཡོད་རེད། རེ་ལི་ག་ཅིག་ཨ་ནི་རྡོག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 ་ཞིག་འདུག་ར། འོ་འདི་ཡོད་རེད། ཨ་ནི་ཤིང་ག་ཅིག་བློག་ཡོད་རེད། འདི་བློག་གཅིག་འདི་ཆ་ཚ། འདི་དེབ་ཆས་ཤེས་རིག་ག་ཅིག་དེབ་ཆས་རེད། ཡིན་ན་ཁ་ཤས་ཁ་ཤས་ཁོ་ཧ་གོ་རུམ་ཧ་མ་གོ་རྒྱུ་དུ་ཚོ་ཨ་ནི་ ཁོ་ལབ་གི་ལབ་གི་བྱེད་ར། འདི་ཚང་མ་པ་ཛལ་རེད། པ་ཛལ་ཁོ་ཡག་པོ་བྲིས་རེད་ཡ། འདི་ངས་དགོང་དག་ཉལ་དུས་ཙམ་པ་ཁོ་ལ་ཀློག་གི་ཡ། ཀློག་བྱས་ཁོ་རང་ཉལ་དེ་རེད་ཡ། འདི་འགྲིག་ཡ་ཤེས། འདི་ཚོ་ཨལ་ཕ་བེཊ་ག་ཅི་རེད། འདི་གྲངས་ཀ་ཧ་གོ་ཡ་ཆེད་དུ་ཡ། འདི་ཨེ་ནས་བོད་ཐོག་ནས་མི་འདུག་བོད་ཐོག་ནས་ཡོད་ན་ཡག་པོ་ཡོད་ས་རེད། གལ་སྲིད་རྣམ་པ་ཚོ་ཡང་ཨེ་འདི་བཟོ་མཁན་རེ་ཡོད་ན། ཨ་ནི། འདི་བོད་ཐོག་བཟོས་ཐུབ་ན་ཡག་པོ་འདུག་ཨིན་ཇི་ཐོག་འདོན་ཚོད་འདི་སྤུ་གུ་ཧ་གོ་འགྲོ་འདུག་འདི་བློག་རེད། འདི་ལ་སི་ཚོན་ཁྲ་བཏང་ཡ་འགྲོ་ཞིག་རེད། ལགས་སོ། ཨ་ནི་ད་འགོ་བཙུགས་ཡ་ཡིན། རྣམ་པ་ཚོ་ཨ་ནི་ཟེར་རོ། མ་དེ་ཡག་པོ་བྱས་འདི་དང་། ལགས་སོ། ཨ་ནི་རྣམ་པ་ཚོ་ད་ངའི་བུ་ཆུང་གིས་ག་འདྲ་ག་འདྲ་བྱེད་ཀྱི་ཡོད་མེད་རྣམ་པ་ཚོ་ཅིག་སྟོན་ངེས་འགྲོ་ས་ང་ར་གི། ལགས་སོ། ཨ་ནི་སྐུ་ཚང་ཡག་པོ་བྱས་འདི་དང་། མ་མ་ཡག་པོ་བྱས་འདི་དང་། བསྟན་འཛིན་ཁྱི་ཡིན་ན་ཨ་མ་ཆུ་ལོག་བཏང་གིན་དང་། ཁོ་ཁྱི་ལ་དགའ་བོ་དཔེ་རེད་ཡ། འོ་དེ་ཁྱི་ཁ་ཤས་ཨེག་ཊིང་གང་ཚ་བྱེད། ནོ་ནོ། སྐུ་ཚང་ཡག་པོ་བྱས་འདི། དེ་ཡག་པོ་བྱས་འདི་དང་། སྐུ་ཚང་། ད་ཨ་མ་ད་དེ་སྐད་ཆ་ཉན། འདི་ཚང་མ་ཡག་པོ་བྱས་འགྲིག་གི་ར། ཨ་ནི་ཨ་མ་གེ་རི་རྩེ་ག་ཁྲིད་དགོས་ཨ། ལ། གཞན་པ་ང་ཁྲིད་ཀྱི་མེད་ད། ཁོ་སུ་ཟེར། འོ་ཨ་མ་ཁོ་ཁྲིད་ད། ཨོ། ད་དེ་དང་པོ་ཡིན་ད་སྐུ་ཚང་། ཡ་སྐུ་ཚང་ད་འདི་འགྲིག་ག་འདི་ཚོན་ཁྲ་ག་རེ་ག་རེ་ལ་ཨ་མ་ལ་ལོ། ཡ་འདི་ག་རེ་སྐུ་ཚང་དང་པོ་ཚོན་ཁྲ། འདི་ག་རེ། ཡག་པོ་བྱས་ན་སྐུ་ཚང་། ཨོ་འདི་ག་རེ། Very good. ཡ་ད་འདི་བླུག་ཨོ་ཆོ་ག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 ོ་བླུག་འདི་ག་རེ། གོ་གོ། ཨོ། Very good. Very good. ལྗང་གུ་ལ་སྙིང་རྗེ་པོ་ཡི་ལྗང་གུ་ལ། ཨོ། Blue ལ་མ་ད་མ་མ་སྔོན་པོ། ལྗང་གུ། ཨོ་ལྗང་གུ། ལྗང་གུ། ཨོ། ལྗང་གུ། ལྗང་གུ་ལ་ལྗང་གུ་ལ་སྙིང་རྗེ་དང་། བུ། བུ་བུ། Blue ལ་མ་རེད་མ་མ་སྔོན་པོ། དམར་པོ། Done. Very good. དང་པོ་དེ་པཱས། ཨོ་ད་དེ་ཤ་ཨ་མ་དེ་ཤ། ཡ་ད་དེ་ཤོ། ད་གཉིས་པ་ཡིན་ད་གཉིས་པ། ཁོ་ཚང་དེ་ཤོ། དེ་ཤོ་ད་ཨ་མ་དེ་ཤོ་ད་དེ་ཤོ། དེ་དེ་ཡ། ཡ་ཡ། འདི་ག་རེ་ཁོ་ཚང་། ཨིན་ཇི་ནང་ནས། ཨའིས་ཀྲིམ། ཞིམ་པ་རེད། ཁོ་ཚང་ད་མ་མ་འགྲིག་འདི་འགྲིག་ག་འདི་འགྲིག་ཡང་འགྲིག་འདི་ག་རེ། ཨེག་ཨོ། ཨེག་ལེར། བོད་པ་དེ་ནི་སྒོ་ང་རེད་ད། སྒོ་ང་། འདི་ཚོན་ཁྲ་ག་རེ། ཨེག་ཚོན་ཁྲ་ག་རེ་ཚོན་ཁྲ། བུ། ཨོ། ད་འདི་ག་རེ། ཨེག་ཡ། ཨེག་ཨོ། འདི་ག་རེ་ཚོན་ཁྲ། ཚོན་ཁྲ་ག་རེ། ལི་བ། ཨོ་ལི་ཝང་། ལི་བ། ཨོ་པན། ལྗང་གུ། འདི་ག་རེ། ལྗང་གུ། ག་རེ་ལ། ལྗང་གུ། ཨོ། འདི་ག་རེ། བུ། བོད་པ་ཚོ་ནི་ག་རེ་རེད། སྔོན་པོ། སྔོན་པོ། ཨོ་ད་འདི་ཁ་རྒྱབ། འདི་ཚང་མ་ཁ་རྒྱབ། ལྗང་གུ། ལྗང་གུ་ལབ་ཁོ་ཡི་ལྗང་གུ་ལབ་རེད་ཡ། སྔོན་པོ་ལབ་འདི་ཁོ་ཨིན་ཇི་དང་ལབ་ཡོད་དོ། བུ་ལུ་ལབ་ཡ། འདི་ག་རེ་ཚོན་ཁྲ། ལི་ཝང་མ་རེད། ལི་ཝང་། ཡ། མ་མ་ཨ་ཀེ། ཡ་ད་འདི་ཕ་ག་ཤ། ཨོ་ཁེ། ད་འདི་རྗེས་ནི་ད་འདི་རེད། འདི་ག་རེ། ཁོ་འདི་ཡ། པ་སི་ཝར་ཉན་པ་པི་ཉན་འགྲིག་ཤེས་རོ་ཁོ་ཡི། ཁ་པི་ད། ཁོ་ཚང་འདི་ཁ་པི་ད། འདི། འདི་མི་དེ་འདི་མི་དེ་ཨ་ད་འདི་ན་འཇུ། ཡ་འདི་རེད་ཤག་འདི་བི་ལོག་ཤིང་ག་ཅིག་འདི་འགྲིག་ག་མ་འགྲིག་ཡ། ཤིང་ག་ཅིག་བི་ལོག་རེད་ཤག་འདི་འགྲིག་ཡ། ལགས་སོ། ད་འདི་རྗེས་ནས་ད་འདི་རི་ལི་དེ་རེད་ཡ། རི་ལི་དེ་འདི་བུ་ལ་ཨེ་འདི་བཞིན་བླུགས་དེ་དེ་རྙོག་དྲ་ཚ་བོ་དང་ཁོ་ཚོ་སྤུ་གུ་ཆུང་ཆུང་ཡིན་ཙང་འདི་ཨེ་འདི་དེ་བླུགས་རྙོག་དྲ་ཚ་བོ་བྱུང་ས་རེད་ཡ། ཨེ་འདི་བཞིན་དེ། དེ་ནང་ལ་ཨེ་འདི་བཞིན་འབྲི་དགོས་རེད་གཟབ་གཟབ་བཞིན་ཡ། སྤུ་གུ་ཡིན་ད་འདི་ལོ་6་རེད་གཅིག་ཡ་ད་རེད་ཤག་ད་ཁོ་ཆེད་དུ་ཡང་འདི་རེད་ཤག་ངས་ཡིན་ལ་ཁ་སང་གཅིག་ཉོས་ཤག་མ་ད་ངས་ཁོ་ལ་ག་བསམ་ན་ན། དེ་ལ་ཨེ་འདི་ཁ་ཐུག་འགྲིག་འདི་སྐད་རྒྱག་ར། ཨེ་འདི་སྐད་རྒྱག་ད་འདི་བེ་ཊི་རི་རྫོགས་ཡིན་མི་ཤེས། སྐད་རྒྱག་རེད། སྐད་རྒྱག་རེད། འདི་ཨེ་འདི་འགྲུལ་འགྲུལ་མི་འདུག་ཁོ་འདི་ཏག་ཏག་ལ་མ་འཛག་ཨེ་འདི་བཞིན། དེ་རེད་ཟེར་ཨ་ནི་ཨེ་འདི་བཞིན་འགྲིག་ག་ཤག་འོ་འདི་རེད། ཨོ་ཁེ་འདི་མེད་པ་བྱས། དཔེ་ཡག་པོ་བྲིས་རེད་རྣམ་པ་ཚོ་སྟོན་གྱིན་བྱེད་གོ། འདི་ག་རེད། ཨེག། འདི་ཨེག་རེད། ཀུ་ཤུ། ཀུ་ཤུ། འདི། ཨེ་པལ། ཨེ་པལ། ཨོ་ཨེ་པལ། འདི། རྒུན་འབྲུམ། རྒུན་འབྲུམ། འདི། ཚ་ལུ་མ། ཚ་ལུ་མ། ཤུ་གར་ཀོན། ཤུ་གར་མ། འདི། སེར་པོ། སེར་པོ་ད་རེད་ག་རེད་ཤིང་ཏོག་ཨམ། ཨམ། ཟེའུ་འབྲུ། ཟེའུ་འབྲུ། ངང་ལག། ངང་ལག། ཁམ་བུ། ཁམ་བུ། ལི། ལི། སེའུ། སེའུ། འདི། ལམ་འབྲས་དམར་པོ། ལམ་འབྲས། སྔོན་པོ། འདི། ལྗང་གུ་དེ་རེད། ཨ་ནི་ག་རེད་ཤིང་ཏོག་ག་རེད། ལ་ད། ད་ཁོ་ཡག་པོ་བྱས་ལབ་མི་འདུག་ད། འདི་ག་རེད། པིང། འདི་ཤིང་ཏོག་ག་རེད་མ་མ། ཤིང་ཏོག། ག་རེད་འདི། པ་པ་ཡ། པ་པ་ཡ། ཀི་ཝི། ཀི་ཝི། འདི། བེ་ཏ། ཨོ་འདི་དང་པོ་བཏུང་ཡིན་པ་ཇུས། ཨོ། འདི་དང་པོ་ཀོ་ཀོ་ནཊ་ཇུས་བཏུང་ར་འོ་འདི་ལ་འོ་ཁོ་ཡ། ཨོ་བེ་ཏ། ལ་ད་བེ་ཏ། བེ་ཏ། ཨོ། ད་དེ་འདི་ཚོན་ཁྲ་ཁ་ཤས་སྐོར་ཡག་པོ་ལེགས། འདི་ག་རེད་ཚོན་ཁྲ་ག་རེད། གོ་གོ། ཚོན་ཁྲ་ག་རེད། ལྗང་གུ། ཨོ་གོ་གོ་ཡག་པོ་ལེགས། འདི། ཨོ་འདི་ག་རེད། ཨོ་སྔས་མགོ། འདི་ག་རེད་ཀུན་བཟང་། བུ་ལུ་ལས་མ་རེད་ལས་མ་མ་སྔོན་པོ། སྔོན་པོ། ཨོ་འདི་ག་རེད། དང་པོ་འདི་ལ་ད་འདི་འདི་ལ་ད། ཨོ་འདི་ད་ཆིབས་རེད། ཨོ་འདི་ག་རེད། ཨོ་ཆིབས་སྤྲད་ཨ་མ་སྤྲད། དང་པོ་འདི་ལ་ད་ཨ་ནི་སྤྲད། འདི་ག་རེད། གོ་གོ། སྒོར་སྒོར་དང་ཤོས་འདི་ར་དེ་སྒོར་སྒོར་འདི་ར་འདི་ག་རེ། ཚོན་ཁྲ་ག་རེ་མ་མ་ཚོན་ཁྲ་ལ་ད་ནི། ཟུར་གསུམ། ཆུ་ཆུ། འདི་ཚོན་ཁྲ་ག་རེ་འདི། མུ་མེན། ཨོ་མུ་མེན་དེ་སིང་པ་པ། འདི་ག་རེ། ཧེ་པི། ཨོ་ཧེ་པི་བར་ཌེ། འདི་ག་རེ་འདི། ཁོ་འདི་སྙིང་རྗེ་མོ་དཔེ་ལེར་ད་སྙིང་། འདི་ག་རེ། དེ། ཚོན་ཁྲ་ག་རེ། ཨོ་འཇམ་འདིས་འདིས། ཡ་འདི་ག་རེ་ཚོན་ཁྲ་ཧག་ཧག། ཡ་འདི་ཚོན་ཁྲ་ག་རེ། པ་པ། ཚོན་ཁྲ་ག་རེ་མ་མ། མ་མ་ཆ། ཨོ་འདི་ཚོན་ཁྲ་ག་རེ་ཨ་མ་ན་ད། ཀ་ལར་ག་རེ་མ་མ། ཨ་པོ། ཨོ་ཝེ་རི་གུཌ། འདི་ཚོན་ཁྲ་ག་རེ། ཆི་ཆུ། ཨོ། པ་པི་ཨེ། Twinkle twinkle little star ར། འདི་ཚོན་ཁྲ་ག་རེ། མ་མ་ཨེ། ཨོ་ད་འདི་བོད་དུ་ནས་འདུག་ཡ། Twinkle twinkle འདི་ཧེ་པི་བར་ཌེ་གམ་པོ་འདི་ག་རེ་ཚོན་ཁྲ་ག་རེ་ཨ་མ། ལི་ཝང་། ལི་ཝང་། ཀུན་བཟང་ད་ཡག་པོ་བྱས་བསྡད་དང་མ་མ་ཨེ་འདྲ་བྱས་རེད་རང་། ལི་ཝང་། ཨོ་ད་ཡར་ལངས་ཡི་གེ་སྦྱང་འདོད་ཨེ་འདྲ་བསྡད་རེད། ཆུ་རི། ཨ་ནི་ཡར་ལངས། འདི་ག་རེ། ཨེག། ཨེག། ཨེག་ཨེག། ཚོན་ཁྲ་ག་རེ། ཨེག། ཚོན་ཁྲ་ག་རེ་མ་མ། ཐལ་མདོག། ཐལ་མདོག། ཨོ་འདི་ག་རེ་ཚོན་ཁྲ། འདི་ག་རེ། ཀོ། ཆུང་ཆུང་། གཅིག། གཅིག། གཉིས། གཉིས། གསུམ། གསུམ། བཞི། བཞི། ལྔ། ལྔ། དྲུག། དྲུག། བདུན། བདུན། བརྒྱད། བརྒྱད། དགུ། དགུ། 10། 10། 11། 11། 12། 12། 13། 13། 14། 14། 15། 15། Very good. ཁོ་རང་འདི་གམ་ཤེས་ན་ཡག་པོ་རེད་ད། འདི་ག་རེ། ཞོག་ཁོག། ཞོག་ཁོག། འདི་ཊོ་མ་ཊོ། ཊོ་མ་ཊོ། ཤ་མོ། ཤ་མོ། ཙོང་། ཙོང་། ལ་ཕུག། ལ་ཕུག། གོང་ལ་ཕུག། གོང་ཕུག། ལ་ཕུག། ལ་ཕུག། འདི། མཛུབ་ཚེར། མཛུབ་ཚེར། ལོ་ཀོ། ལོ་ཀོ། པད་ཚལ། པད་ཚལ། མེ་ཏོག། མེ་ཏོག། པད་ཚལ། པད་ཚལ། ཐེའུ། ཐེའུ། པད་ཚལ། པད་ཚལ། འདི། གཟན་ཚལ། གཟན་ཚལ། འདི། འདི། སྒོམ། འདི། འདུ། དུ་ལུ། དུ་ལུ། མ། མ། ཨོ། བསོད་ནམས། བསོད་པ། བསོད་ནམས། བསོད་པ། ནམ། ནམ། པད་ཚལ། པད་ཚལ། ཨོ། འདི། ཁྱེའུ། ཁྱེའུ། ཚལ། ཡོམ་ཤེས་བ་ཙམ་ཡོད་ད་ཁྱོད་རང་། ལགས་སོ། ད་འདི་ཚང་མ་ཚར་སོང་། ད་འདི་ནང་ཚང་མ་འདི་རེད། ཚོན་ཁྲ་བཏང་ཡ་རེད། ད་ཁོ་གཉིས་འདི་མང་པོ་བཏང་ཆོག་གོ་ར། ཁོ་ཉོབ་སྐོར་ད་འདི་བཏང་ཡ་མེད་ས། ཀུན་བཟང་གཅིག་རང་གཅིག་བཏང་ལོ། ག་རེ་བཏང་ཡ་མ་ཚོན་ཁྲ། ཨ་ཡེ་གཅིག་བཏང་ད། ག་རེ་བཏང་ཡ། ཨ་ཡེ་གཅིག་བཏང་། ཨ་ཡེ་གཅིག། མ་མ། ཨ་ཀེ། ག་རེ་བཏང་ཡ། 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 འདི་བཏང་ཡ། སེར་པོ་བཏང་ལོ། ག་རེ་བཏང་ཡ། གཅིག་བཏང་ལོ་གཅིག། ག་རེ་བཏང་ཡ། ཡག་པོ་བྱས་ནས་ལ་མ་མ། ཁྱོད་དེ་ཡང་ད་བཏང་ཤིག་མ་མ་དོན་ཚོ་ཏེ་སི་ཡར་ལོ་འདི་ཡར་ནས་ནས་ཉ། འདི་བཏང་ཡ་འདི། ཨ་ནི། འདི་བཏང་གས། ཛེ་བྲ་བཏང་གས་ཛེ་བྲ། ཨ་ནི་ག་རེ་བཏང་ཡ་ད། འདི། འདི་བཏང་ཨ་བས། ཨ་ནི་འདི་བཏང་འོ་བཏང་། ཡང་མ་ཡང་ལ་སྤྲོ། འདི་འདྲ། ཀུན་ནི་ཤི་ཁོ། ཡ། འདི་བཏང་། འདི་ཚོན་ཁྲ་ག་བཏང་ངས། ཡག་པོ་ཅིག་བཏང་ཞིག་བསྟན་འཛིན། མཆོད་གཏོར་ལ་མ་མ་ཚོན་ཁྲ་གཞན་པ་སྤྲོད། ཡང་མཆོད་གཏོར་ནག་པོ་བཏང་མཆོད་གཏོར་ལ། འདི་ཡ་ཡང་ལ་ཀ་ལ་ར་ཡང་ལ་ཚོན་ཁྲ་ཡོད་འདུག་འདི་ག་ལ་ཡག་པོ་ཞེ་དྲག་གླིང་མི་འདུག་ཡ་ཧར་པོ་གླིང་མི་འདུག་ཁོ་ཚང་འདི་ཚོན་ཁྲ་འདི་མ་རེད་འདི་མ་རེད། འདི་མཆོད་གཏོར་ལ་བཏང་མཆོད་གཏོར། མཆོད་གཏོར་འོ། ཆུ་ལོག་ལ་མ་ཁྲིད་ཨ། འོ་འདུག་ད་བ་དེ་བཏང་མཆོད་གཏོར་ཏིས་ཏིས་ཏིས་བ་དེ་བཏང་འོ། ཨོ་བྲིས་བྲིས་བྲིས། ད་ཁྱོད་ཁྱོད་བྲིས་སོ། རྐང་པ་ལ་བཏང་ད་རྐང་པ། རོ་རང་མ། ཨོ། ཆུ་ལོག་མ་ཁྲིད་ཨ་ཁུ་སང་། རྐང་པ་ལ་ཡག་པོ་བྱས་བཏང་ད་བསྟན་འཛིན། ཁུ་སང་། ཞ་སྨྱུག་ཧང་དེ་ཟིན་མེད་བསྟན་འཛིན། ད་གདོང་པ་ལ་འདི་བཏང་ཉ། ལི་ཝང་བཏང་དེ་གདོང་པ་ལ་གདོང་པ་ལ། ལི་ཝང་བཏང་དེ་ནག་པོ་ཨ་མ་སྤྲད། ནག་པོ་ཧ། དེ་གདོང་པ་ལ་བཏང་དེ་ལ། ཨེ་འདི་མ་རེད་བསྟན་འཛིན། པེན་ཡག་པོ་ཞིག་ཟིན། ག་འདི་ཟིན་དགོས་རེད་ཚོན་ཁྲ། ཨོ་ནི་ཡག་པོ་ཞིག་བཏང་། ཨེ་འདི་མ་རེད་བསྟན་འཛིན། ཡག་པོ་ཞིག་ཟིན་ད། བསྟན་འཛིན་ལགས་ཡང་ཁྲེབ་ཏོ་ཞིག་འདུག་ད། དེ་ལ་ཡག་པོ་ཞིག་ཟིན། མཐའ་མ་དེ་ལ་པེ་པར་པིག་ག་ཞིག་རེད། པེ་པར་པིག་འདི་ད་ལྟ་ཁོ་ཞེ་དྲག་བེད་སྤྱོད་ཡོད་མ་རེད། ཡིན་ནའི་ངས་འདི་ག་བསམ་སོང་ལབ་ན། My Best Little Library ལབ་ར། ངས་འདི་དགོང་དག་ཉལ་དུས་ཙམ་པ་ཁོ་ལ་དེབ་མང་པོ་མེད་པ་ཞིག་ཉི་མ་རེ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 ་ཀློག་ཨ་ནི་དགོང་དག་ཉལ་བཞག་གི་ཡོད། འོ་འདི་རུ་ཞེས་འོ་དེ་ཁོ་འདི་ཏེས་དགའ་བོ་འགྲོ་ཆེ་རེད་ཡ། པེ་པར་པིག་ཁོ་ཚང་འདི་ག་རེད། འདི་ག་རེད། པེ་པར་པིག་སྐད་ག་འདི་གི་རེད། སྐད་ག་འདི་གི་རེད། ཨོ་སྐད་ག་འདི་ཞིག་ཁོ་ག་ལ་རེད། ལེགས་མ་རེད། ཨོ། ལགས་སོ། ཨ་ནི་རྣམ་པ་ཚོ་ད་དེ་ཁོ་ཚང་གི་ད་ད་རིང་འདི་ཁོ་ལ་ག་ལ་ན་བཟོ་ལྟ་ཧ་གོ་ཡ་དང་ཚོན་ཁྲ་ཧ་གོ་ཡ་ཆེད་དུ་རེད། ངས་འདི་བྱས། འདི་ད་ཕ་གི་འདི་རེད། བི་ལོག་རེད། སེན་ཅུ་རི་བི་ལོག་ཡིན་འདི་ཁོ་རང་ཡིན་ད་ཨེ་འདི་རུ་སྒྲིག་གི་ར། ཡིན་ད་སྒྲིག་སྟངས་མང་པོ་ཡོད་ར། ད་ཡིན་ནའི་ཁོ་རང་པ་ཡང་ཨེ་འདི་རུ་སྒྲིག་གི་འདུག་ངས་བྱས། ཨ་ནི་འདི་ད་འདི་ཁོ་རང་མགོ་སྐོར་བཟོ་ལྟ་ཧ་གོ་ཡ་ཆེད་དུ་ཨེ་འདི་རུ་བྱས། འདི་བི་ལོག་དེ་ཡིན་ད་དབུ་ནི་ཕྱིན་གྲངས། ཨ་ནི་འདི་རྗེས་ནས་ཁོ་ད་སྔོན་མ་ངས་པ་ཙལ་ཉོས་ཡིན་པ། པ་ཙལ་དཔེ་ཡག་པོ་བྲིས་ཏེ། གླང་ཆེན་ཁྱི། འདི་བ་ཕྱུགས། ད་འདི་བརླག་ས་རེད་ཡ་གང་འདི། འོ་འདི་བྱས། འདི་བ་འདི་དེ་ཛེ་བྲ་འགྲིག་གི་རེད། འདི། ཀའོ། འདི་ལོ་ཡན་ག་ཞིག་གང་གཅིག་བརླག་ས་རེད་ཡ། འདི་ཨལ་ཕ་བེཊ་འདི་ངས་ཨེ་མ་ཛོན་ནས་མངགས་ཡིན་པ། འོ་འདི་འགྲོ་བྱས། འདི་འདི། འདི་ཊེན་འདི་ད་ལྟ་འགྲིག་མཐོང་མི་འདུག་ཁོ་ཡ་ག་ཡིན་ན་འདི་ཏེས་ལོ་ཏེས་ཡག་ག་ཅིག་ད། ཏེས་ཨེཌ་ཝན་སི། ད་ཁོ་ལ་གཟུགས་པོ་ལུས་ཀྱི་ཨ་ནི་མིང་ཁ་ཤས་ཤིག་སྐད་ཆ་དྲིས་ར། ཁོ་རང་ཁ་ཤས་སྤྲད་འོ་མ་སྤྲད་འོ། དང་པོ་དེ་དང་པོ་འདི་ལ་ད་བསྟན་འཛིན་འདི་ལ་ད་དེ། འདི་ག་རེད་ཀུན་བཟང་། ཧེཌ། ཡུལ་དུ་ནི་མགོ་ལ་ཡ་ད་ལོ་ཨ་མ། ཨ་ནི་འདི་ག་རེད་ཀུན་བཟང་འདི། འདི་ད་ད། འདི་ག་རེད་འདི། སྐྲ། སྐད་ཆ་སྐྱ། འདི་ག་རེད། མིག་ཨོ་འདི་ག་རེད། ནོ་ཛི། ནོ་ཛི། འདི་ག་རེད། ཁོ། འདི་ག་རེད། ཆུ། ཨོ་འདི་ག་རེད། ཅ་ལག་ཨོ་འདི་ག་རེད། ལྗང་བུ། ལྗང་བུ། ཀུན་བཟང་ད་འདི་བཞག་ད་ཁྱོད་དོན་དག་འདྲི་མི། བསྟན་འཛིན་ལ་ཨེ་ནི་མ་ཤི་ད་ཨ་མ་དེ་ད་ད་དེ་ད་ད་ཀུ་ཅི། འདི་ག་རེད་འདི། བམ་བུ། ཨམ་ཅོག་འདི་ག་རེད་འདི། མཇིང་པ། ཨོ་མཇིང་པ། འདི་ག་རེད་འདི། ལག་པ། ཨོ་འདི་ག་རེད། ནོ། འདི་ག་རེད། མགོ། ད་ཡག་པོ་ཞིག་ལ་བསྟན་འཛིན་ཡ། ནོ། འདི་ག་རེད། ག་རེད་ཨ་མ་ལ་ད་འདི་ག་རེད། ལ་ད་ཡག་པོ་ཞིག་ལ་ད་འདི་ག་རེད། པོ་པོ། ཡག་པོ་ལ་ད་བསྟན་འཛིན། གྲོད་པོ། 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 འདི་ག་རེད། རྐང་པ། ཨོ་འདི་ག་རེད། པུ། འདི་ག་རེད་འདི། འདི་ག་རེད། པུ་མོ། པུས་མོ། པུས་མོ། ཨོ་འདི་ག་རེད་འདི། ཀུ། ཨོ། ཀུན་བཟང་ཨ་ནི་ཚོན་ཁྲ་ཁ་ཤས་ཤིག་ལ་འདི་ག་རེད། བ་པོ། ཨོ་འདི་ག་རེད་འདི། པུ། སྔོན་པོ། སྔོན་པོ། འདི་ག་རེད་འདི། འོ་མ། འོ་མ། ཁོས་དཀར་པོ་ལ་འོ་མ་ལབ་རེད་ཨ། དཀར་པོ། དཀར་པོ། ཨོ། ཨ་ནི་གཞན་པ་འདི་ག་རེ་ཀུན་བཟང་འདི་ག་རེ་ཚུན་འདྲ། ཀུན་བཟང་ད་ཡག་པོ་ལ་དང་མ་འདི་ཚུན་འདྲ་ག་རེ། སེར་པོ། ཨོ་འདི་ག་རེ། འདི་ག་རེ་འདི། ལྗང་གུ། ཨོ། ཨ་ནི་གཞན་པ། གཞན་པ་ཚུན་འདྲ་འདི་ག་རེ་ཀུན་བཟང་འདི། འདི་ག་རེ། སྐད་ཆ་ཞིག་ཡ་ད། ལི་བ། ལི་ཝང་། ལི་བ། ཨོ་འདི་ག་རེ་འདི་ཀུན་བཟང་འདི། འོ་མ། Very good. ལགས་སོ། ཨ་ནི་ད་ད་རིང་ང་རང་བུ་ཆུང་ག་ཅིག་ད་ཁ་ལག་བཙུན་མོ་ཚེ་ད་ད་ལྟ་བར་དུ་ངས་ད་ག་རེ་ག་རེ་ག་འགྲོ་སོང་ནོར་བ་བཏང་ཡོད་མེད་ད་དེ་འདྲའི་ག་ལ་བརྙན་ཐུང་བཟོས་ར། ད་ངས་ག་རེ་མང་པོ་ཞིག་བཏོན་ས། ད་དེ་དང་པོ་ང་ཚོ་ཉིན་བྱེད་སོ་སོ་ཕྲུ་གུ་ལ་སུ་ཡིན་ནའི་དྲ་རྒྱ་ཡོད་ད་ག་རེ་འདོད་པ་ཡོད་ཀྱི་དེ་ཉོས་བྱིས་ར་ཡ། བྱས་ནས་བསམ་བློ་ཡག་པོ་བཏང་ད་མོ་ཊ་དང་ཨ་ནི་ཉོན་ཆོ་མེད་ཀྱི་རུ་མཐོང་དེ་ཡ། ཨ་ནི་དེ་ལས་ལྷག་མི་འདུག་ཁོང་ཚོས་བཙུན་མོ་རྩེ་ཡ་ཡོད་རྒྱུ། མཉམ་དུ་ཚོན་ཁྲ་བའི་ཤིང་ཡ་ཡོད་རྒྱུ། སློབ་སྦྱོང་ཡོད་རེད་ད་རིག་པ་ཡི་སྤྱང་པོ་བྱས་ཨེ་འདྲ་ག་ལ་བཙུན་མོ་རྩེ་འགྲོ་ཉོས་ན་ཨ་ནི་ཡག་པོ་འགྲོ་མཐོང་ས་དེ་ནས་ང་ད་བཙུན་མོ་རྩེ་ཉོས་དོན་ད་མཚམས་བཞག་ཡིན་པ་མོ་ཊ་དང་ག་རི་ཊྲེན་དང་ཨེ་ཝེན་ཅར་མང་པོ་དང་། འདི་ཚང་མ་ཉོས་མཚམས་བཞག་ཨ་ནི་ད་རིང་ད་ཁ་སང་ད་འགོ་བཙུགས་ཡིན་ར་ད་ང་ཕལ་ཆེར་ཟླ་བ་བཞི་ལྔ་དྲུག་ཡོད་ཀྱི་རེད་ཡང་ཁོ་ར་ངས་རེ་རེ་ཉོས་ཨ་ནི་སྒྲིག་བཅུག་ཡག་དོན་བྱས་ཤག་ཨ་ནི་ད་ད་རིང་ངས་རྣམ་པ་ཚོར་སྟོན་ཡོད་ར་ཁོ་རང་གི་བརྒྱུད་ནས་ད་ག་རེ་ག་རེ་བྱས་ཞེ་དྲག་ད་ཡག་པོ་བྱེད་ཐུབ་མ་ག་ཡིན་ལབ་ན་ཁོ་ད་ལྟ་ཆུང་ཆུང་ར་ཡིན་ནས་ད་ཁོ་རང་པགས་ཚོད་པ་ཡ་དེ་གམ་དཔེ་མ་སྲིད་ཡག་པོ་རེད་ཨ། ཨ་ནི་འདི་དང་མཉམ་དུ་ཨ་ནི་ད་མ་འོངས་པ་ཨ་ནི་དེ་འདྲའི་ག་ལ་བྱེད་དེ་ན་ཨ་ཁོ་རང་ཡང་རིག་པ་སྤྱང་པོ་ཆགས་ཡོད་རེད་ཡ། དེ་འདྲ་ཡིན་དུས་ཨ་རྣམ་པ་ཚོ་ཕ་མ་གསར་བ་དེ་ཚོ་ལ་ད་ང་རང་ཐོག་ནས་ད་ག་ལ་ཨེ་ཌ་ཝའི་སི་ལབ་དགོས་རེད་ཀྱི་བསླབ་བྱ་ལབ་དགོས་རེད་ཀྱི་ང་རང་གི་ཨེག་སི་པི་རི་ཡན་སི་ལབ་ཉམས་མྱོང་ལབ་ག་ལབ་དགོས་རེད་དེ་འདྲ་ཞིག་གང་ལ་མ་ལ་ངན་འགྲོ་ས། ཨ་ནི་བཙུན་མོ་རྩེ་ནས་མང་པོ་མ་ཉོས་རོགས་བྱས་ནས་ར་དེ་ཚོ་པེ་ཤ་འཕྲོ་བརླག་རེད་ཤག་བྱུང་ན་ཨ་ནི་སོ་སོ་ཕྲུ་གུ་ལ་སློབ་སྦྱོང་ཡིན་དེ་གང་ལ་ད་ཨེ་འགྲོ་ཉོས་ཡོད་འདི་བྱས་ན་ཨ་ནི་ཡག་པོ་འདུག་ལབ་ཞུ་ཡ་ཡིན་ར། ལགས་སོ། ཨ་ནི་ངའི་བུ་ཆུང་ད་སི་པིཆ་ཏོག་ཙམ་ལེ་ཊི་ཡོད་ཡ། སྐད་བཤད་ཏོག་ཙམ་ལེ་ཊི་ཡིན་ནའི་རིག་པ་དཔེ་སྤྱང་པོ་ཡོད་རེད་ཡ། དེ་འདྲ་ཡིན་དུས་ཨ་ནི་ང་རང་རྒྱུན་ད་ཁོ་ལ་ཁ་ནས་སྐད་བཤད་མ་ཐུབ་ན་ཡིན་ནའི་ཀླད་པ་བེད་སྤྱོད་བྱེད་ལག་པ་ཡི་བྱེད་ཡ་དོན་ཚང་མ་བྱེད་བཅུག་གི་ཡ། ཨ་ནི་ཁ་ནས་ལབ་ཡ་དོན་ཚོ་ང་རང་དོན་རྒྱུན་ནས་ཁོ་ལ་ཏོག་ཙམ་ལབ་ཀྱི་ལབ་ཀྱི་བྱེད་ཀྱི་ཡོད་ར། དེ་འདྲ་ཡིན་ཨ་རྣམ་པ་ཚོ་ལ་ཨ་ནི་བརྙན་ཐུང་འདི་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་ཕལ་ཆེར་ང་རང་ཐོག་ནས་ད་ཕ་མ་གསར་བ་དང་དོན་ཚོ་ལ་ཨ་ནི་ཕན་ཐོགས་ཡའི་རེ་བ་ཡོད་ན་ཞུ་ཡ་ཡིན། ལགས་སོ། བཱའི་བཱའི།